ཝོ། ཧེ་ལོ། ཧེ་ལོ། ཨ་མ་ཡོད་ཙང་ཡ། ཚུར་ལོ། ཡོད་ཙང་ཨ་མ། ཧའི། འདི་ནང་ལོགས་ལ་རྩེ་ས་འདུག་དེ། ཨོ་ད་དེ། ད་འདི་ནང་བསྡད་འདུག་ཁོ་ཚོ། སི་ཀའི་རེ་སི་ཟེར་འདུག་སི་ཀའི་རེ་སི། Guys, look at me. Kunal. Kunal, look at me. Yay. Kathy, bye-bye. Kathy, bye. Kathy, smile. ཁྱེད་སྒུག་ཡོད་ས་རེད་ཁྱེད་བསྡད་འདུག་ཁོ་ན་ཡང་མ་རེད་ཅིག་གི་བློ་ཁོག་ཡོད་ཅེས་མོ་ད་ལྟ་ད། ཁོ་ཡང་མེད་པས། Enjoy. དེ། ད་མོ་དེ་མོ་ཊ་བཏང་དེ། དེ། Look here, okay? ཨོ་ཡ། Whoa. Whoa, hello, hello, hello. Hello. བསམ་པའི་འདི་ག་རེ་ཅི་ཀིན་རེད། ག་རེ་འོ་དེ་ག་རེ། Happy birthday. Happy birthday, dear Carter. Happy birthday to you. Carter, come here. Papa, sit with Papa. Birthday. Are you ready? No. Birthday to you. Carter, that's your Happy birthday to you. Happy birthday, dear Carter. Happy birthday to you. One, two, three. To you. Are you one? Are you two? Are you three? Yay! Got it! Yeah, cut, cut. Sure, Papa, Papa, come sit there. Sit there. Sit, sit there. Sit there. Okay. Kunal and Gagan together. Kunal, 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 push it. Yeah, one, two, yay! Oh, yeah, that one cut you, no? Yeah, you wanna do it? Yeah. Yeah, yeah. Gagan, cut. Cut. Wow! Happy birthday! Okay, now Papa helps you. Now Papa helps you. And embrace the journey. ཨོ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ད་ལྟ་རུམ་དེ་ལ་ཉི་མ་མཐའ་མ་དེ་ཆགས་ཡོད་རེད་རོ། ཨ་ནི་དེ་རིང་ད་ང་དང་ངའི་དགའ་ང་གཉིས་དེ་མཚན་གཅིག་དེ་ད་ལྟ་དེ་ད་ནི་མཚན་སྔ་དྲོ་ཆགས་ཀྱི་རེད། ད་ང་ཚོ་ཨིམ་པི་རི་ཡལ་ལ་ཡོད། ཨ་ནི་ཁོང་ཚོ་དེ་རིང་ཅེག་ཨའུཊ་རེད་རོ། འདི་ནི་ད་ལྟ་ཕ་ཨ་རི་ལ་འདུག་ཕྱིན་ལོག་འགྲོ་ཡ་རེད་ཁོང་ཚོ་ཡ། ཨ་ནི་ང་ཚོ་ཕ་ད་ལྟ་ཡིན་ནའི་དེ་རིང་ཉི་མ་གང་ཚ་དུས་ཚོད་ཡོད་རེད། ཆུ་ཚོད་11བར་དུ་ཡོད། མཚན་ཆུ་ཚོད་10་དང་ཕྱེད་ཀ་11་ལ་ཁོང་ཚོ་འདི་ནས་གནམ་ཐང་ལ་ཐོན་རེད། ཨ་ནི་ང་གཉིས་ཕར་སྐྱེལ་ག་འགྲོ། ཨ་ནི་ཚུར་དེ་ལས་ཨ་ནི་སང་ཉིན་ཨ་ནི་བེད་ཁོ་ར་check out རེད་རོ། ལགས་སོ། ཨ་ནི་ཚང་མ་བདེ་པོ་བདེ་རྐྱང་རོ། ད་ལྟ་དེ་བྱས་ནས་ཞོགས་ཇ་ཟ་ག་འགྲོ་རོ། དེ་འདི་སྙིང་རྗེ་ལོ་ཨ་འདྲ་དཀར་དོ། ད་ལྟ་གཟུགས་པོ་ཅིག་སྐྱིད་པོ་ཅིག་བཀྲུས་རོ། ཨ་ནི་ལྷོད་ལྷོད་བྱས་ནས་འདུག་བྱས་བསྡད་དེ་ཡོད། མདང་དགོང་དེ་ངས་རེ་བཞིན་དེ་སུབ་ཚོགས་རྒྱན་རོ། དེ་ལྟད་མོ་ལྟ་བསྡད་པ། ཕུཊ་བོལ་ལྟ་ཡིན་པ། བྲོ་བ་ཆུ། དེ་ད་ལྟ་གློག་དེ་སྤར་ཐུབ་མ་སོང་། གློག་དེ། ཨོ་དེ་ད་last day breakfast, heavy breakfast really, sausage, bacon ཆ་ཚང་ཡོད་ད་ཅ་ན། Wow. ཨ་ནི་བིའུ་འདི་ལྟ་རོ། Enjoy བྱེད། Okay, ད་ང་ཚོ་དེ་རིང་ཉི་མ་ལ་སི་ཊི་དེ་རེད་རྒྱ་ལ། ད་དེ་ཞིག་དེ་ལས་འགྲོ་ཕྱིན་བསྡད་དེ་ཡ། དགོང་དག་དེ་ནི་མ་འགྲོ་ལ། ཉི་མ་ལ་སི་ཆུ་རྒྱལ་དེ་རིང་གནམ་གཤིས་ཡོད་ཚོགས་ཚོགས་འདུག་ལ། ད་ཁོང་ཚོ་དེ་སོབ་སོབ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་འདུག་ད། སྤུ་གུ་དེ་ཚོ་ཕར་ཆུ་རྒྱལ་བསྡད་འདུག་ད་ང་ཏིས་བྱས་ནས་ཆུ་རྒྱལ་འགྲོ་དགོས་བསམ། ལྷོད་ལྷོད་བྱས་ནས། ཆུ་གྲང་མོ་གྲང་མོ་ཞིག་བཏུང་ཡོང་པ། ཁོང་ཚོ་ཞིག་ད་ཆུ་ངས་ཁ་སང་ལབ་སོང་། སྙིང་རྗེ་མོ་པ་བི་ཏྲ་མིང་ད་ད། ཨིམ་པེ་རར་ག་ཞིག་འདི་བོག་སི་ཞིག་འདུག་འདི། འདི་ནང་སྤྲད་ཀྱི་འདུག་ཁོང་ཚོའི་ཆུ་དང་སོ་ཌ་དང་ཚང་མ་ཀོམ་པི་མེན་ཊ་རི་རེད་ཤག་ཨོ་ཁེ། ཁ་སང་ང་ཚོ་ད་ལྟ་འདི་ལབ་དགོས་བསམ། རུམ་ནང་ད་ལྟ་ཨག་ཤི་ཀུ་མར་སླེབས་འདུག་ཨག་ཤི་ཀུ་མར་ད་ལྟ་ཅན་དི་གར་ལ་ཤུཊ་འགྲོ་བྱས་ཚར་ར། འདི་ལ་ཧོལ་བྱས་ནས་ཁོང་ཚོ་འགྲོ་ཤག་ཊིམ་ཚང་མ་དེར་སླེབས་འདུག་ཨག་ཤི་ཀུ་མར་ད་མཐོང་མ་སོང་། ད་ལྟ་ཁོང་ཚོ་གིས་ད་ལྟ་ལས་ཀ་བྱེད་མཁན། ད་ལྟ་རུམ་སར་བིས་ཁོང་ཚོ་ལས་ཀ་བྱེད་མཁན་ད་ཁོང་ཚོ་གིས་ལབ་སོང་། ཨག་ཤི་ཀུ་མར་སླེབས་འདུག་ཟེར་ཏེ་ང་ཚོ་ལྟ་ག་འགྲོ་བ་ཕྱིན་པ་ཡིན་ནའི་ཐོབ་ཐུབ་མ་སོང་། ད་དེ་དེ་སེམས་ཆུ་རྒྱག་འགྲོ་ར། དེ་ད་ང་ཚོ་ཆུ་སྐྱིད་ཏོ་སྐྱེ་དེ་ཟེར་ད། ཝའོ། འདི་ཇ་ཀུ་ཙི་རེད། ཁོ་ཚོ་ད་འཁྱག་ཡིན་ཟེར་ཆུ་མང་པོ་རྒྱས་རོགས་ད་དེ་ལ་སླེབས་དེ་ཟེར་ར། ཨ་འདི་རེད་ཧ། སྐྱིད་པོ་རེད་མི་ཚེ་ལ་ན། མི་ཚེ་འདི་ལ་སྐྱིད་པ་ག་རེ་དགོས་རེད་ད། ལྷོད་ལྷོད་བྱས་ནས་ག་བ་ག་སར་སླེབས་ཀྱི་རེད་ད། སོ་སོ་ནམ་རྒྱུན་དུ་ལས་ཀ་ཡག་པོ་བྱེད་རོགས། ཨ་ནི་མི་ལ་ཕན་ཐོགས་ཐུབ་ན་ཡག་ཤོས་བྱེད། ཨ་ནི་ག་བ་ཡིན་ནའི་སླེབས་འགྲོ་གི་རེད་ད། ཁོ་དཀོན་མཆོག་གིས་ཁྲིད་འགྲོ་གི་རེད་ཁྱོད་ར། ག་བ་ཡིན་ནའི་རོགས། ཨོ། Good morning ཚང་མ་ལོ་ལ། ད་ཁོ་ཚང་མ་མདང་དགོང་འགྲོ་སོང་། ད་ག་ང་གཉིས་གཅིག་པོ་དེ་ལ་བསྡད་ཡོད་རེད། དེ་རིང་ཆུ་ཚོད་11་དང་ཕྱེད་ཀ་12་ལ་ཆེག་ཨའུཊ་རེད་རོ། ཨ་ནི་ད་སྤུ་གུ་ཚང་མ་འགྲོ་ཚར་ར། སྤུ་གུ་ཡོད་ན་ནི་ཡང་དེ་རེད་ཤག་སྤུ་གུ་མེད་ན་ནི་ཡང་མེད་པས་ཡང་འཇམ་ཐིང་ངེ་འགྲོ་རོ། དེ་སྟོང་པ་སྟོང་རྐྱང་། ག་ག་ཕར་འཛུལ་དོ། ང་གཉིས་ད་ལྟ་ཇ་ཀུ་ཙི་ལ་འཛུལ་དགོས་བསམ་སོང་དེ་ཞིག་ལྷོད་ལྷོད་བྱས་ནས། དེའི་རྗེས་ལ་ཨ་ནི་ཞོགས་ཇ། ཞོགས་ཇ་ཞིག་ཟ། ལྷོད་ལྷོད་བྱས་ནས། ཨ་ནི་ཕར་ཨེམ་ཊི་ལ་འགྲོ་དགོས་བསམ་ས། ཆུ་ཚ་ལོས་ཏག་ཏག་རེད་དོ། དེ་སི་མ་རེད། ཁ་སང་ནས་ཡོད་ཞོགས་ཀས་སླེབས་དགོས་བསམ་ས། ད་ཞོགས་ཀས་སླེབས་རྗེས་ར་མ་ས། ཉི་མ། ད་དེ་རིང་ཉི་མ་ལྔ་པ་འདི་ར། ཨ་ནི་ལྷོད་ལྷོད་བྱས་ནས་ར། ག་ང་གཉིས། ད་ང་གཉིས་ཕར་ཚུར་དུས་ཚོད་བཏང་རོགས་ལྷོད་ལྷོད་བྱས་བསྡད་ར། ཆུ་ཚོད་ག་ཚོད་ཆེག་ཨའུཊ་རེད། 11། ཆུ་ཚོད་11་ལ་ཆེག་ཨའུཊ་རེད། ད་འདི་ཨོན་བྱེད་ལབ་ར། ཨོན་བྱེད། ཆུ་ཚ་བོ་དེ་ཨོན་བྱེད་ལབ་འབོ་སོ་དེ། ཨ་ནི་ད་ལྟ་ལས་ཀ་བྱེད་མཁན་དེ་ཁ་སང་ཁོ་ཚོ་ལ་ཊིབ་སི་ཡག་པོ་སྤྲད་ཡོད་ར། དེ་རིང་ཁོ་ཀོམ་པི་ལི་མེན་ཊ་རི་ཁོ་གི་ཀོ་ཧྥི་དང་ག་རེ་དགོས་ག་རེ་དགོས་ན་ཁྱེར་སླེབས་པ་ལབ་སོང་། ང་ལ་ད་ཁྱེར་མོ་ལས་ཆུ་ཞིག་དགོས་ལས། ཨ་མ། ཨ་མ་སྐྱོ་ལ། ཨོ་ཁེ། ད་ང་ཚོ་གཟུགས་པོ་བཀྲུས་ར་ཨ་ནི་ཞལ་གཟིགས་ཕར་འགྲོ་ར། འདི་ནི་ཕར་ད་ལྟ་ཨེམ་ཆི་ལ་ཐོན་རོ། ལགས་སོ། ལཱསི་ཊི་ཤོཊ་བསྟན་ར། ཨོ་ཁེ། ད་ག་ང་གཉིས་ཞོགས་ཇ་ར། ཀྲོ་སོན་བེ་ཀ་རི་བྱས། བེ་ཀོན་སོ་སེཇ། སལ་མོན་དང་པོག་རེད་རོ། ད་ལྟ་གཞན་པ་ལྔ་ཡོད་དང་རོ། ལེ་ནའུ་ད་དེ་ར་ག་ཏོ་ཏོ། Avocado toast. ད་ལྟར་དེ་ད་ལྷོད་ལྷོད་བྱས་ནས་དབུགས་ལྡང་གི་ལྡང་གི། ཨོ་ཁེ། ད་ག་ང་གཉིས་ཆེག་ཨའུཊ་རེད་རོ། ཅ་ལག་དེ་ཚང་མ་རེ་ཌི། ཅ་ལག་ལས་ཀ་ལས་ཏག་ཏག་ཧོར། ད་འདུག་ཐོན་འགྲོ་རེད། ཨོ་ཁེ། ད་ང་ཚོ་ད་ལྟ་རྡ་ས་ཧའུ་སི་ལ་འདུག་བྱས་ནས་འབྱོར་སོང་རོ། རྡ་ས་ཧའུ་སི་གི་ད་ལྟ་རུམ་དེ་རེད་རོ། ང་ཚོ་དེ་རིང་འདི་རུམ་འདི་ཡང་བིའུ་ཡོད་རྒྱུ་ལེན་ད་ང་ཚོ་གི་ཡོ། བིའུ་ལ་འདེབས་ད། ཨོ་ཁེ། འདི་ནི་མ་འདི་ཁོ་ཚོས་ཡང་ཅིག་གར་བཏབ་ན་གསར་པ་ཅིག་བཏབ་ཤི་དེ་ཚོན་ཁྲ་དམར་པོ་འདྲ་བོ་རེད་ཤག་དམར་སྨུག་འདྲ་བོ། འདི་རེད། ད་ང་ཚོ་དེ་རིང་ང་གཉིས་ད་ལྟ་ད་ང་རང་གཉིས་དུས་ཚོད་བཏང་ཡ་ར། འདི་ནི་ད་ལྟ་དང་པོ་ང་ཚོ་འདིར་འགྲོ་བསམ། སི་རི་ཝོག་ལ་ཁྱུག་ཅིག་འགྲོ། སྐོར་ར་ཅིག་རྒྱབ་ར། ཨ་ནི་ག་ག་ཅ་ལག་ཁ་ཤས་ཅིག་ལྟ་བ་ལ་ས། མཉམ་དུ་ཐ་ག་སི་ཕར་ལྟ། ལྷོད་ལྷོད་བྱས་ནས་དེ་རིང་དགོང་དག་ཚུར་སླེབས། ངས་ག་ག་སང་ཉིན་འདུག་བྱས་ནས་ཕར་ཐོན་འགྲོ་ཡ་རེད། ལགས་སོ། ད་བརྙན་ཐུང་མུ་མཐུད་ནས་སླེབས་ཀྱི་རེད་ད་རོ། ཁ་སང་ནས་བརྙན་ཐུང་ད་ལེབ་ཊོབ་འདི་ལག་པ་འཆང་རང་ཁོ་རག་མ་ས། ད་དེ་རིང་བརྙན་ཐུང་དང་པོ་འདི་ངས་འདུག་བྱས་ནས་ཨེ་ཌིཊ་བྱས་ནས་བླུགས་ཚར་ཡོད་རོ། ད་ང་ཚོ་ཉི་མ་12ཀྱི་ད་ལྟ་ཊི་རིབ་ཅིག་ཡོད་རོ། འདི་ཆ་ཚང་ཅིག་ངེད་ཀྱིས་བཞག་བཞག་ཡོད། འདི་ད་ཉི་མ་དང་པོ་ག་ཅིག་འདི་སླེབས་ཀྱི་རེད་ད་འདི། ངེད་ཀྱི་རེ་བེན་མེ་ཊ་གི་ལཱ་སི་དང་ཨ་ནི་ག་ག་ལ་མིག་ཤེལ་ཅིག་ཡོད་རེད། པྲ་ཌ་ག་ཅིག་སི་ལིན་མིག་ཤེལ་དེ་ཨོ་པ་ནིང་བྱས། འདི་བི་ཌིའོ་འདི་ད་རིང་སླེབས་ཡོད་རེད་རོ། ཨ་ནི་འདི་ཛི་གེ། ཨ་ནི་འདི་དོ་ཧ་རེ་ཀུ་འདོར། ཀར་ཏིན། ཀར་ཏིན། ང་ཀར་ཏིན་དང་ཀུ་འདོར་བར་མིང་ཞེ་པོ་འཁྲུག་འདུག་གས། ཨོ་ཁེ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོ། ད་ཕའིབ་སི་ཊར་ནས་འདུག་ང་ཚོ་དེ་ནོར་མལ་ལའིཕ་དེ་ལ་ཕར་འཛུལ་ད་རོ། ཕའིབ་སི་ཊར་ཁ་སང་ཉི་མ་བཞི་ལྔ་བསྡད་རོ། ཕའིབ་སི་ཊར་ཨེག་སི་པི་རི་ཡན་སི་དེ་དངོས་གནས་ཧང་སང་ཡ་རེད། མི་ཚེ་གཅིག་གི་ནང་ལོགས་ལ་ཨེག་སི་པི་རི་ཡན་སི་འདི་ལས་དཀའ་ལས་ཁག་པོ་རོ། ཨ་ནི་ཡང་འདི་གི་ཏིས་ཞིག་འདི་བཟོས་འདུག་ད་ཡང་ཏིས་ལག་ཇུ་རི་ལའིཕ་ཅིག་ཡོད་རོ། འདི་ངེད་ཀྱིས་ལེན་ཐུབ་སོང་རོ། ཁ་སང་དཔེ་སྐྱིད་པོ་བྱུང་སོང་འདུག་ཚང་མ་ལོ་ལ་བསྐྱར་དུ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རོ། དམིགས་བསལ་གྱི་ཇོ་ངག་དབང་དང་ཨ་ཚེ་འགྲོ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ང་ཁ་སང་ནིའུ་ཡོག་སླེབས་དུས་རེད། བསྡད་ས་ཐག་རིང་རེད་རོ། ཨ་ནི་དངོས་གནས་སོ་སོ་སྤུན་ཀྱག་ཕ་མ་གཅིག་ལས་འདུག་ཕྱིན་ལྷག་ཁོ་རང་ཚོ་གིས་ང་ཚོ་ལ་བརྩེ་བ་དང་ཨ་ནི་བྱམས་སྐྱོང་རོ། འོ་དུ་དཔེ་ཡག་པོ་བྱས་སོང་རོ། ཨ་ནི་ཐུགས་རྗེ་ཆེ་ལབ་ཡིན་རེད། ག་དུས་ནམ་ཡང་དྲན་པ་བརྗེད་ཀྱི་མ་བཏང་ཟེར་རོ། འོ་དེ་རེད། ལགས་སོ། ཨ་ནི། Back to real life. ཨ་ག་ཨ་ག་ངས་ག་དེ་མེག་ཨབ་བྱུགས་ནས་འཁོད་དེ་ཤི་ད། ཁྱོད་ངོས་ཀྱི། ཨོ་ཁེ། ད་དེ་ཨེམ་ཊི་ནང་ལོགས་ལ་ད་འདི་ཁ་སང་ང་པར་རྒྱག་དགོས་བསམ་སྟེ་རོ། ད་གཙང་མ་ག་འདྲ་འདུག་དེ་དོ། ད་ག་རང་གཙང་མ་བཞག་རོགས་བྱེད་ལབ་ཡིན་རོ། དེ། ད་དེ་ལ་ཁོང་ཚོ་སྒོ་ནས་བྲིས་ཏེ་བཞག་རོ། ད་དེ་ནི་ཕར་གཞན་པ་དེ་མ་གཞན་པ་བྲིས་ཡིན་ཟེར་ཁོང་ཚོས། ཨ་ཆ་འདི་ཁ་དོག་ག་ཅི་རོ། ཁ་དོག་ག་ཅི་རེད། ཁོང་ཚོས་ཡི་གེ་བྲིས་ཏེ་བཞག་འདི་མི་བྲིས་ད། དཔེ་ཡག་པོ་བྲིས་འདུག་ད་ཁོང་ཚོས། འདི་གཙང་མ་གཙང་མ་ཉར་ན་ཡག་པོ་འདུག་ཁོང་ཚོ་གིས། དངོས་གནས། རེད་འདུག་རེད་བ། ད་འདི་པར་བརྒྱབ་དེ་ག་འདྲ་ཡག་པོ་འདུག་ང་རང་ཚོ་བོད་པའི་གི་འདི་ཆགས་ཀྱི་རེད་བ། འདུག་འདི། དངོས་གནས་ཧང་སང་བྲིས་ཤག་ད་འདི་ཡག་པོ་བྲིས་བྲིས་ཤག་ད་འདི་གཙང་མ་གཙང་མ་བཞག་འོར་ད་གད་སྙིགས་དེ་ཚོ་ཞེ་དྲག་གཡུག་ཡོད་མ་རེད་ད། ད་འདི། ཨེ་ག་གད་སྙིགས་གཡུག་ཚར་དེ་ད། ཨོ་ད་གད་སྙིགས་དེ་གཡུག་ཚར་ད། ས་ཆ་ཨེ་འདྲ་གཙང་མ་ཡོད་རེད། གད་སྙིགས་དེ་གཡུག་ཚར་ད། ཆོ་དེ་ད་དེ་ད་དེ། གཡུག་ཡོད་མ་རེད་ད་དེ་འདྲ་གད་སྙིགས། བསམ་བློ་བཏང་བར་ད། ད་འདྲ་ཡག་པོ་རེད་མ། क्या? ཤ་ཏུ་བ་ནོ་ཕེ་རེཤ་ཆ་ས། དང་པོ་དེ། ཨོ་ཁེ། ད་སྐྲ་གཏུབ་ཚར་ཡིན་ར། སོ་སོ་ཨ་ཅེ་ཡག་པོ་ཅིག་སྐྲ་ཡོད། དེ་སྐྲ་གཏུབ་ས་དེ་དེ་ཡོང་། དེ་ཁོ་རང་རེད་ཕོ་སོ་ཚུགས་པ་ཤ་ལེ། དེ་ར་དེ། ཡེ་བོ་ས་ལ། སྐྲ་གཏུབ་ས་དཔེ་ཡག་པོ་དང་ཁྱུག་ཅིག་བསྟན་འོ་རང་ངི། འདི་ནང་ལོགས་ལ་ག་རེ་ཆགས་སོང་། སེན་མོ་འདྲ་མི་འདྲ་ཆགས་ཤག་ར། སེན་མོ་དང་འདི་དཀར་དང་འདི་ཆགས་ཤག་ར། འདི་དང་། ཁོ་རང་ཚོ་གི་འདི་ཀོམ་པི་ལི་མེན་ཊ་རི་ཌི་རིང་སི་ཡོད་རེད་ད་འདི་ལ། འདི་ལ་ཕེབས་པ་ཡིན་ན། འདི་ཧོཊ་ཌི་རིང་སི་ལ་མ་ས་ལ་ཅའི། བྷི་ལེག་ཀོ་ཧྥི། ཀོལ་ཌི་རིང་སི་ལ་པིཆ་ཨའིས་ཊི་ཆ་ཚང་ཞིག་རག་རེད། འདི་ད་ལྟ་ཁོ་རང་ཚོའི་འདིར་ད་ཀོམ་པི་ལི་མེན་ཊ་རི་ཌི་རིང་། འདི། སོ་སོ་ཆེ། ལེ་ཆེ། ལེ། ཁོ་རང་ཚོ་གི་ད་ལྟ་ཝུ་མེན་ཧེར་གི་ལ་དེ། ཁ་ལར་གོང་ཚང་མ་འདིར་ད། ཧེར་ཀཊ་ཨེན་སི་ཊའིལ་སྒོར་མོ་1000། ཁྲི་རེ་ཊིབ་སི་ཊའིལ་སྒོར་མོ་1000། དོ། ཀེ་མི་ཀལ་ཊི་རིཊ་མེན་ཊ་དེ་དོ། ཀེ་མི་ཀལ་ཊི་རིཊ་མེན་ཊ་ལ་སྒོར་མོ་5000། 5000་པ་ལ་སི། སི་ཊའི་ལིཤ་ཀ་ལར་ལ་འདྲ་མི་འདྲ་འདུག་ད་ཨོབ་ཤན་ད་དེ་ཚོ་ད་ང་ཚོ་འགོ་ཚུགས་མོ་ར། ང་ཚོ་དེ་ལས་ནས་སྐྲ་གཏུབ་པའི་གཅིག་པོ་ར། གཞན་པ་འབྲེལ་བ་ཡོད་མ་རེད་ར། འོ་དེ་རེད། ཨེ་ཝང་སི།